ལོ་ལོ། ཐོག་མ་དེ་ལ་ཨ་ནི་ང་རང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཊོ་རོན་ཊོ་ལ་ཨ་ནི་ཞབས་སོར་བཀའ་དྲིན་བསྐྱངས་པ་ལ་ངས་གུས་ཞབས་དང་བཅས་འཚམས་འདྲི་ཞུ། ངེད་ཀྱི་དྲི་བ་དེ་ཨ་ནི་ཐད་ཀར་ཞུ་ཆོག་པ་བྱས། ཨ་ནི་ད་དྲི་བ་དེ་ཨ་ནི་བོད་ཀྱི་བཙན་བྱོལ་གཞུང་གི་བཅའ་ཁྲིམས་དང་ཨ་ནི་འབྲེལ་བ་ཡོད་དུས་སྐར་མ་2་ལྷག་འགོར་སྲིད་པ་རེད། དེ་ལ་དགོངས་འགལ་མེད་པ་ཅིག་ངས་འབོད་སྐུལ་ཞུ་རྒྱུ་སྲིད་སྐྱོང་མཆོག་ལ། ཨ་ནི་ད་ང་རང་ཚོའི་གི་ད་2021་ལོ་ལ་ཨ་ནི་བཙན་བྱོལ་གཞུང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་གཏན་འབེབས་བྱས་ཡིག་ཆ་དང་སའིན་བརྒྱབ་ནས་ཨ་ནི་ཁྲིམས་ཞིབ་པ་གསུམ་ཨ་ནི་འཕོ་འགྱུར་བཏང་ཟིན་པ་རེད། ཡིན་ན་ཡང་ཕྱིས་སུ་ཨ་ནི་བོད་བཙན་བྱོལ་གཞུང་གི་ཨ་ནི་ཁྲིམས་དཔོན་གསུམ་དེ་ནི་ཡར་ཕྱི་ལོགས་ལ་ཡར་ཕེབས་པ་རེད། ཡིན་ན་ཡང་ཁོང་ཚོ་གིས་མི་མང་ལ་གསལ་བསྒྲགས་ག་རེ་གནང་རེད་ཟེར་ན། ཨ་ནི་མི་མང་ཚོ་གི་རེ་སྐུལ་ཞུས་སོང་ཟེར་བ་རེད། ཚིག་དེ་ག་རེ་བེད་སྤྱོད་བཏང་ནས་མི་མང་གི་རེ་སྐུལ་ཞུས་སོང་གསུངས་སོང་། ཨ་ནི་བདག་པོ་བསོད་ནམས་ནོར་བུས་གཙོས་པའི་ཁོང་ཚོ་ང་ཚོ་མི་མང་ལ་གསལ་བསྒྲགས་གནང་སོང་རྡ་རམ་ས་ལ་ལ། ད་མི་མང་གི་རེ་འདུན་རེ་སྐུལ་དེ་ངོ་མ་ཡིན་མིན་དེ་ང་ལ་ད་རང་དེ་ཡིག་ཆ་ལ་ང་ལ་ཡོད། ཨ་ནི་མི་མང་རྣམ་པ་ཚོ་ཡག་པོ་གསན་རོགས་གནང་། དེ་ནང་ལ་ཨ་ནི་ཡིག་ཆ་དེ་ནང་ལ་ཨ་ནི་སྤྱིར་བཏང་ནི་ཨ་ནི་ད་ཡུལ་གྲུ་ཁག་གི་བོད་ད་ལྟ་དེ་རྒྱ་གར་ཚུད་པའི་ཨ་ནི་བལ་ཡུལ་ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཚང་མ་ལ་ཡིག་ཆ་གི་སའིན་བརྒྱབ་འདུག་ཨ་ནི་ཡིག་ཆ་དེ་ནང་ལྷག་པར་དུ་ཨ་ནི་ཁེ་ན་ཌ་གི་མི་འདི་ནང་ལ་སའིན་མང་པོ་བརྒྱབ་འདུག་ཨ་ནི་དེ་ནང་བཞིན་གྱི་ཨ་ནི་ནིའུ་ཡོག་ཨ་རི་མང་པོ་འདུག་ད་ངས་ཞུ་དོན་སྙིང་བསྡུས་ག་རེ་ཟེར་ན་ཨ་ནི་འདི་ནང་ལ་ཞུ་དོན་ག་རེ་རེད་འདུག་ཨ་ནི་ང་རང་ཚོ་དེ་ཊོ་རོན་ཊོ་ཡིན་དུས་ཙམ་པ་ལ་དེ་མི་མང་ཚོ་གསན་རོགས་གནང་། གཞུང་དོན་ཁྲིམས་ཞིབ་པ་གསུམ་རང་མོས་གསར་སློག་བྱས་པ་དེ་ལ་ངོས་ལེན་རྩ་བ་ནས་མེད། གཞུང་དོན་རེད་འདུག་མཚུངས་མེད་བཀའ་དྲིན་ལྷན་རྒྱས་ཀྱི་དྲུང་དུ་ཆེད་ཞུ། ཁེ་ན་ཌ་ཁེལ་ག་རི་གནས་སྡོད་གུས་པ་ཐུབ་བསྟན་ནོར་བཟང་ཡིག་ཆ་ཁ་པར་ཨང་དེ་ཞུ་མི་དགོས་པ་བྱས་དང་། དྲ་རྒྱ་དེ་ལ་མཚན་རྟགས་བཀོད་པའི་དྲ་གྲོགས་ཚང་མས་ཀྱིས་ཞུ་གསོལ་འདེབས་དོན། བར་ལམ་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བ་དང་འབྲེལ་བའི་གནས་ཚུལ་འདི་ལ་བྱུང་རིམ་ཚང་མས་མཁྱེན་གསལ་ལྟར་མཁྱེན་གསལ་རེད། ཐག་གཅོད་འདི་འགྲིག་ཡོད་ན་འདྲ་ནོར་ཡོད་ན་འདྲ། འདི་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་གནང་བའི་གྲོས་ཆོད་ཞིག་རེད། དེ་ལ་ང་ཚོས་ཚང་མས་ནས་མོས་མཐུན་ཆེན་པོ་དང་གུས་བཀུར་ཆེན་པོ་ཞིག་ཞུས་ཡོད། ཡིན་ན་ཡང་ད་ལན་གློ་བུར་དུ་ཐོག་ཁྲིམས་ཞིབ་པ་གསུམ་མ་སྐུལ་དང་བླངས་ཀྱིས་སོ་སོའི་གནས་སྤོས་ལ་ཕྱིར་ལོག་བྱས་པ་དེ་ནི་བློ་ཡུལ་ལས་འདས་པ་ཞིག་རེད། དེ་མོས་མཐུན་རྩ་བ་ནས་མེད། ཁྲིམས་ཞིབ་པ་གསུམ་ཁོང་ཚོ་ལ་མི་མང་གིས་རེ་སྐུལ་གནང་སོང་ཞེས་འདུག་མི་མང་གི་མངོན་འདོད་དེ་ནི་གང་ཡིན་ཡིན་པས་ང་ཚོ་སྙན་ཞུ་དེ་ལ་གསལ་པོ་ཆགས་དགོས་རེད། སྙན་ཞུ་དེ་ལ་མཚན་རྟགས་ཚང་མས་ཀྱིས་ཁྲིམས་ཁང་གསུམ་པོ་ཨ་ནི་ཁྲིམས་ཞིབ་པ་གསུམ་པོ་མ་སྐུལ་དང་བླངས་ཀྱིས་སྔོན་མའི་གོ་སྐབས་གསར་སློག་བྱས་པ་ལ་དེ་ལ་མོས་མཐུན་ངོས་ལེན་མེད་ཅེས་ཞུ་བཞིན་ཡོད། སྙན་ཞུ་དེ་ལ་ཁྲིམས་ཁང་གི་ཁྲིམས་ཞིབ་པ་གསུམ་པོ་གསར་དུ་མར་འབུད་དགོས་གནང་། ཐུགས་རྗེ་ཆེ། ཕྱི་ལོ་2021་ལོ་ཟླ་བ་6་པའི་ཚེས་4་ལ་ཕུལ། ད་ངའི་དྲི་བ་དེ་དེ་ཡིན། སྐར་མ་1་ཞུ་རོགས་གནང་། ཐུགས་རྗེ་ཆེ། ངེད་ཀྱི་དྲི་བ་གང་ཡིན་ཟེར་ན་ཨ་ནི་སྲིད་སྐྱོང་གི་ནི་སྲིད་སྐྱོང་གི་འོས་བསྡུ་གནང་སོང་། ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ག་རེ་ཟེར་སོང་ཟེར་ན། འདི་འོས་བསྡུའི་སྐབས་སུ་མི་མང་གི་ཨ་ནི་མི་མང་གི་བསམ་ཚུལ་དེ་སྤོས་སྤུངས་བྱེད་ཀྱི་ཡིན་ཅིག་གསུངས་སོང་། རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་དེ་ཨ་ནི་ད་ལྟ་དེ་སློབ་དཔོན་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་ཨ་ནི་ད་ལྟ་ནོར་ཝེ་རླུང་འཕྲིན་ཁང་ལ་ག་རེ་གསུངས་ཟེར་ན། བོད་བཙན་བྱོལ་གཞུང་གི་ཨ་ནི་ད་ལྟ་དེ་བོད་བཙན་བྱོལ་གཞུང་གི་ད་ལྟ་དཔལ་ལྡན་ད་ལྟ་དེ་སྤྱི་འཐུས་ལྷན་ཚོགས་དང་ཨ་ནི་ད་ལྟ་དེ་ཁྲིམས་ཞིབ་པ་གསུམ་པོ་གི་ཨ་ནི་ད་དཀའ་རྙོག་དེ་ད་དེ་མཐའ་མ་ཐག་གཅོད་སྐུ་དབང་དེ་སུ་ལ་ཡོད་རེད། མི་མང་ལ་ཡོད་རེད་གསུངས་སོང་། ད་མི་མང་གི་དངོས་གནས་ཡིན་མིན་དེ་ཡིག་ཆ་དེ་ནང་ཁ་གསལ་པོ་ཐོན་གྱི་ཡིག་ཆ་བྲིས་འདུག་བྱས་ཙང་ད་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཁ་སང་གྲོས་ཚོགས་ནང་ག་རེ་གསུངས་སོང་། བཀའ་མོལ་ག་རེ་གསུངས་ཟེར་ན། ཨ་ནི་བྱས་ཙང་ད་དྲི་བ་ཡིན། ད་དེ་དངོས་གནས་དྲང་གནས་ཀྱི་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་བརྩི་བཀུར་ཡོད་པ་ཡིན་ན། དགོངས་དག་སྐར་མ་1། བྱས་ཙང་ད་ངས་ག་རེ་ཞུ་དགོས་ཟེར་ན། དགོངས་དག་སྐར་མ་1་ཐུགས་རྗེ་གཟིགས། ད་མཐའ་མ་ཡིན། ད་བོད་བཙན་བྱོལ་གཞུང་གི་ཨ་ནི་དམངས་གཙོའི་ལམ་ལུགས་དེ་ཡང་དག་པ་ཞིག་འགྲོ་དགོས་ཡོད་ན། ད་དཔལ་ལྡན་སྲིད་སྐྱོང་མཆོག་ད་དེ་ལ་ཐུགས་ཁུར་བཞེས་རོགས་གནང་། ཐུགས་རྗེ་གནང་། དེ་ནས་ད་ལྟ་གཅིག་གིས་འདི་གསུང་ཡ་འདི་རེད། ཁྲིམས་ཞིབ་པ་གསུམ་འཕོ་འགྱུར་བྱེད་ཡ་སྐོར་དེ། ད་འདིའི་སྐད་ཆ་འདི་སྤྱི་ཚོགས་ནང་ལོགས་ལ་གླེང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 ་ཙང་མི་ཚང་མ་མགོ་ན་འདྲ་མི་འདྲ་བྱེད་ཚར་རེད། ད་འཛིན་སྐྱོང་བཀའ་ཤག་གི་ངོས་ནས་རྙོག་དྲ་དེ་གཙང་མ་ཆགས་ཟིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཁྲིམས་དཔོན་རྣམ་པ་ཚོ་ཡིན་ནའི་ཁྲིམས་མཐུན་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞེས་བྱས་ཏེ། བཀའ་ཤག་གིས་གྲོས་ཚོགས་ནང་ལོགས་ལ་གསལ་བཤད་བྱས་ཡོད། ད་ལྟ་ཕྱི་ལོགས་ལ་ཁ་སང་ནིའུ་ཡོག་ལ་སྐད་ཆ་དྲིས་སོང་། ད་ག་རང་ཞུས་ཡོད། ད་རིང་འདིར་ཊོ་རོན་ཊོ་ལ་ཡིན་པ་ཡིན་ནའི་ད་ག་རང་ཞུ་གི་ཡོད། ད་རྒྱུ་མཚན་རེ་རེ་གཉིས་རེ་ཅིག་བཤད་དགོས་ཐུག་པ་ཡིན་ན་ང་ཚོ་ག་བ་ཡིན་ནའི་བཤད་ཆོག་གི་རེད། གྲོས་ཚོགས་ལ་མ་འོངས་པ་བཤད་ཡག་གི་དེ་འདྲའི་གནས་སྟངས་ཆགས་པ་ཡིན་ན་བཤད་གི་རེད། གནས་སྟངས་མ་ཆགས་པ་ཡིན་ན་ནི་ད་འདུག་སེ་རང་བཞག་བཞག་ན་ཡག་གི་རེད་ཟེར་ནས། ག་རེ་ཟེར་ན་གནས་ཚུལ་འདི་གིས་ང་ཚོ་ལ་དཀའ་ངལ་ལུང་པ་གང་སྤྲད་ཚར་བ་རེད་ད། ཟླ་བ་བཞི་རིང་ག་ལ་གྲོས་ཚོགས་ཁོ་རང་ཚོགས་ཐུབ་ཡོད་མ་རེད། རེད་བ། དེ་འདྲ་བྱས་ནས་དཀའ་ངལ་མང་པོ་སྤྲད་ཚར་དུས་ད་ང་ཚོ་དཀའ་ངལ་འདི་ནང་ལ་ཡང་བསྐྱར་མུ་མཐུད་ནས་མར་འདམ་རྙོག་འདི་ནང་ལ་མར་མཆོང་མཁན་འགྲོ་གི་འདུག་པས། ད་འདམ་རྙོག་འདི་ནས་ཡར་ཐོན། གཟུགས་པོ་ཚོ་བཀྲུས། གཙང་མ་འདྲ་བོ་བྱེད། རེད་བ། འོ་འདུག་བྱས་འགྲོ་གི་ཡིན་པས། འདི་བསམ་བཏང་ནས། འདི་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་དོན་དག་ཁྱེད་རང་ག་རེ་གསུང་གི་ཡོད་རེད་ཟེར་ན། མི་མང་གི་མངོན་འདོད་དེ་སྒྲུབ་ཀྱི་ཡིན། མི་མང་གི་ཐག་གཅོད་ག་རེ་བྱས་པ་ཡིན་ནའི་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་འདི་གསུངས་སོང་། མི་མང་ལ་དབང་ཆ་ཡོད་རེད་ཟེར་ནས། ད་ཁྱེད་རང་ལུང་དྲངས་ཡ་དེ་མི་མང་ཁག་གཅིག་རེད། དེ་མ་ཡིན་པའི་གི་མི་མང་གཞན་པ་ཚོ་ག་རེ་གསུངས་ཡོད་མེད་དེ་ཚོ་ཚང་མ་ལོ་ལྟ་དགོས་རེད་མ་གཏོགས། བྱས་ཙང་ངས་ལབ་ཡ་དེ་རེད་བ། སོ་སོའི་འདོད་པ་ཡོད་པ་དེ་ཚུར་སྒྲུབ། སོ་སོའི་འདོད་པ་མེད་པ་དེ་ཕར་གཡུག་བཞག་ན་དེ་འགྲིག་ག་ཡོད་མ་རེད་བ། ཕྱོགས་ཡོངས་ནས་ལྟ་དགོས་ཡོད་རེད།